ད་འདི་ནས་དང་པོ་ང་ཚོ་སྤྱི་ལོ་2019་ལོའི་སྤྱི་ཟླ་3་པའི་ཚེས་པ་7་ཉི་མ་དེ་རེད། ད་དང་པོ་ང་ཚོ་སྤྱན་རས་གཟིགས་བརྟུལ་ཞུགས་ཀྱི་གསུང་ནང་ལོགས་ལ་ཨ་ནི་ཇོ་བོ་ཁ་སང་དེ་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་ག་རེ་གསན་མིན་དེ་ངོ་སྤྲོད་ཞུས་པ་རེད། ད་དེ་ནས་དང་པོ་ང་ཚོ་རྒྱ་གར་མཁས་པའི་ཨ་ནི་པཎྜི་ཏ་བཞི་པ་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་གསུང་ནང་ལོགས་ལ་མགོན་པོ་ཀླུ་སྒྲུབ་ཀྱི་མཛད་པ་རྣམ་ཐར་སྐོར་ག་རེ་གསལ་ཡོད་མེད། འོ་ད་རྒྱ་གཞུང་གི་སྡེ་ཚན་བཞི་པ་དེ་ངོ་སྤྲོད་ཞུ་ཡ་ཡིན། ད་དེའི་ནང་ནས་སྡེ་ཚན་དང་པོ་དེ། ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་ཨ་ནི་བསྟན་བཅོས་ག་རེ་ག་རེ་ཡོད་མེད། འོ་དེ་ཇོ་བོ་རྗེའི་གསུང་ནང་ལ་ག་རེ་གསལ་ཡོད་མེད་དེ་ངོ་སྤྲོད་ཞུ་གི་ཡིན། དེ་འདྲ་ཡིན་དུས་ད་སྤྱི་ཡོངས་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་བསྟན་བཅོས་དེ་ཚོ་སྤྱི་ཡོངས་ང་ཚོ་གདུལ་བྱའི་སྒོ་ནས་ཨ་ནི་ག་ས་རགས་པ་དེ་འདྲའི་ཅིག་དབྱེ་བ་ཕྱེ་བྱས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་མཛད་པའི་ད་ལྟ་དབུ་མའི་མན་ངག་ཨ་ནི་ཟ་མ་ཏོག་ཁ་ཕྱེ་བ་ཟེར་དེ་རེད། ད་ཇོ་བོ་རྗེས་མཛད་པའི་ད་ལྟ་དབུ་མའི་མན་ངག་ཟ་མ་ཏོག་ཟེར་དེ་ང་ཚོ་བསྟན་འགྱུར་དཔེ་དུ་མའི་དབུ་མ་དབུ་མའི་ནང་ནས་དབུ་མ་བཀའ་དགུ་གི་དེབ་64་པ་དེ་རེད། དེའི་ཤོག་གྲངས་ནི་328་ནས་332་བར་དུ་གཞུང་འདི་གསལ་ཡོད། འོ་དེའི་ནང་ལོགས་ལ་ཨ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་དང་དེ་ནང་བཞིན་གྱི་སློབ་དཔོན་ཨཱརྱ་དེ་བ། ཨ་ནི་སློབ་དཔོན་མ་ཏི་ཙི་ཏྲ། མ་ཏི་ཙི་ཏྲ་དེ་ཡོངས་གྲགས་ང་ཚོ་སློབ་དཔོན་མུ་ཏིག་བཏང་ཡ་ཟེར་དེ་རེད། དེ་ནང་བཞིན་གྱི་སློབ་དཔོན་ད་ལྟ་ཤམ་བྷ་ལ། དེ་ནང་བཞིན་གྱི་དཔལ་ལྡན་ཟླ་བ་གྲགས་པ་དང་ཨ་ནི་འོ་ད་དེ་གོང་ལ་ཞུས་པའི་སློབ་དཔོན་ཨ་ནི་ལྔ་དེས་མཛད་པའི་ཨ་ནི་དབུ་མའི་གཞུང་དེ་ཚོ་ཨ་ནི་དབུ་མའི་གཞུང་ཐམས་ཅད་ཀྱི་ཨ་ནི་རྩ་བའམ་ཕྱི་མ་ཡིན། དེ་ནས་དབུ་མའི་གཞུང་ཐམས་ཅད་ཀྱི་རྩ་བ་ཡིན་པ་ཡིན་ཙང་ཨ་ནི་གཞན་དག་དང་ཡང་འགྲན་ཟླ་མེད་པ་རེད། དེ་འདྲ་ཡིན་དུས་ད་དེ་འདྲའི་ཕྱིར་ནི་ག་ཟེར་རེད། ད་བཀའ་དེ་གསང་སྔགས་ཀྱི་གཞུང་ཡིན་པ་ཡིན་ནའི་ང་ཚོ་སློབ་དཔོན་སངས་རྒྱས་གསང་བ་རེད། དེ་ནང་བཞིན་གྱི་སློབ་དཔོན་ཤཱཀྱ་བཤེས་གཉེན་རེད། དེ་མ་ཡིན་པའི་སློབ་དཔོན་ཤེས་རབ་གྲུབ་པ། ཨ་ནི་སློབ་དཔོན་ཀུན་དགའ་སྙིང་པོ་ལ་སོགས་པའི་དེ་ཚོས་ང་ཚོ་ད་སྔགས་ནང་ལ་ནི་སྔགས་དེ་རྒྱུད་སྡེ་བཞི་ཡིན་པ་ཡིན་ཙང་རྒྱུད་སྡེ་བཞིའི་ནང་ནས་རྣལ་འབྱོར་གྱི་རྒྱུད་དང་ཨ་ནི་བྱ་བའི་རྒྱུད་ཀྱི་དོན་དེ་ཚོ་མར་གསལ་པོ་བྱས་མཛད་ཡོད་རེད། ད་འདི་མ་ཡིན་པའི་ཡང་ང་ཚོ་སློབ་དཔོན་ཨིནྡྲ་བོ་དྷི་དང་སློབ་དཔོན་སངས་རྒྱས་ཡེ་ཤེས་ཞབས་ལ་སོགས་པའི་འོ་ད་ཁོང་རང་ཚོས་དཔལ་གསང་བ་འདུས་པའི་རྒྱུད་ཀྱི་ཨ་ནི་དོན་འབའ་ཞིག་དོན་ཁོ་ན་དེ་མར་གསལ་བར་གནང་ཡོད་རེད། དེ་ནས་སློབ་དཔོན་ཨ་ནི་ཙ་ར་པ་དང་སློབ་དཔོན་རྡོ་རྗེ་དྲིལ་བུ་པ་དང་སློབ་དཔོན་ལཱུ་ཡི་པ་དང་ལ་སོགས་པ་དང་སློབ་དཔོན་དེ་ཚོ་ཡང་ང་ཚོ་བདེ་གསང་འཇིགས་གསུམ་གྱི་ནང་ལ་ཨ་ནི་དཔལ་འཁོར་ལོ་བདེ་མཆོག་གི་རྒྱུད་དོན་དེ་ཚོ་མར་གསལ་པོ་བྱས་བརྩམས་ཡོད་རེད། དེ་ནས་རྒྱ་གར་གྱི་སློབ་དཔོན་ད་ལྟ་ཌུམ་བི་ཧེ་རུ་ཀ་རེད། དེ་ནང་བཞིན་གྱི་ས་ར་རུ་པ་ལ་སོགས་པའི་ཡང་རྒྱ་གར་གྱི་པཎྜི་ཏ་དེ་ཚོས་ཨ་ནི་དཔལ་ཧེ་པཉྩའི་རྒྱུད་ཀྱི་ཨ་ནི་དོན་ཙམ་དེ་ཚོ་མར་གསལ་པོ་བྱས་བསྟན་གནང་ཡོད་རེད། ད་དེ་མ་ཡིན་པའི་སློབ་དཔོན་ཨ་ནི་ཀུ་ཀུ་རི་པ། ད་ཀུ་ཀུ་རི་པ་དེ་ཡོངས་གྲགས་ང་ཚོ་གྲུབ་ཆེན་80འི་ནང་ལ་ཡོད་རེད། ཀུ་ཀུ་རི་པ་དེ་ནང་བཞིན་གྱི་ད་ཆོས་ཀྱི་ཞབས་ལ་སོགས་པའི་དེ་ཚོས་ཨ་ནི་དཔལ་མ་ཧཱ་ཡ་ནའི་དོན་དེ་ཚོ་གསལ་པོ་བྱས་མཛད་ཡོད་རེད། དེ་མ་ཡིན་པའི་ད་སློབ་དཔོན་གྱི་ཞལ་སྔ་ནས་སྐྱེ་བོ་མ་ལུས་པ་ལ་ཨ་ནི་འདི་འདྲའི་ཧ་ལས་པའི་བཀའ་དྲིན་ཆེ་བ་ཡིན་ཏེ། ཐ་མལ་པ་ལ་ཤིན་ཏུ་ཕན་བཏགས་པའི་ཕྱིར་རྟེན་འབྲེལ་གྱི་རྩིས་དང་མོ་རྣམ་པ་མཛད་དོ། ཨ་ནི་ད་དཔེར་ན་མགོན་པོ་ཀླུ་སྒྲུབ་ཀྱིས་ག་རེ་ག་རེ་མཛད་ཡོད་མེད་ཆ་བཞག་པ་ཡིན་ནའི། ཨ་ནི་བློན་པོ་རྣམས་ལ་མར་ཕན་བཏགས་པའི་ཕྱིར་ཡང་ཨ་ནི་ཤེས་རབ་བརྒྱ་པ་བརྩམས་ཡོད་པ། དེ་ནང་བཞིན་གྱི་བརྟག་པ་12་ལ་སོགས་པ་དེ་ཚོ་མཛད་ཡོད་རེད། ཨ་ནི་རྒྱལ་པོ་ལ་མར་གདམས་པ། ད་ང་ཚོ་བློན་པོ་ལ་གདམས་པ། རྒྱལ་པོ་ལ་གདམས་པ། དམངས་ལ་གདམས་པ་བྱས་རྗེས། ཨ་ནི་དུས་རྒྱུན་ང་ཚོ་རིམ་པ་གསུམ་ལ་དབྱེ་བ་ཕྱེ་ནས། ཨ་ནི་གཏམ་ཚོགས་དེ་ཚོ། མགོན་པོ་ཀླུ་སྒྲུབ་ཀྱི་གསུང་དེ་ཚོ་སྡེ་ཚན་ཆེན་པོ་གསུམ་ལ་ཡང་དབྱེ་བ་ཕྱེ་ཡོད་རེད་བ། བསྟོད་ཚོགས། གཏམ་ཚོགས། རིགས་ཚོགས་ཟེར། ད་གཏམ་ཚོགས་དབང་དུ་བཏང་བ་ཡིན་ན་ཨ་ནི་བློན་པོ་ལ་མར་སྤྲིང་ཡས། རྒྱལ་པོ་ལ་སྤྲིང་ཡས། དམངས་ལ་སྤྲིང་ཡས། རིགས་གསུམ་ཡོད་པའི་ནང་ནས། ཨ་ནི་བློན་པོ་ལ་སྤྲིངས་པ་དེ་ཤེས་རབ་བརྒྱ་པ། ཨ་ནི་རྒྱལ་པོ་ལ་སྤྲིངས་པ་དེ་བཤེས་པའི་སྤྲིང་ཡིག་ཨ་ནི་རིན་པོ་ཆེའི་ཕྲེང་བ། འོ་ད་དེ་ཚོ་རིགས་ཆགས་ཡོད། དེ་འདྲ་ཡིན་དུས་ད་འཁོར་རྣམ་བཞི་ལ་གཏོགས་པ་ཡང་བསོད་ནམས་ཆུང་བ་རྣམས་ཀྱི་ཕྱིར་ཨ་ནི་སྤོས་སྦྱོར། ང་ཚོ་སྤོས་ཀྱི་སྦྱོར་བ་སྤོས་སུ་བཏང་ལ་སོགས་པ་དེ་ཚོའི་རིགས་ལྗགས་རྩོམ་གནང་ཡོད་རེད། མགོན་པོ་ཀླུ་སྒྲུབ་ཀྱིས། ཨ་ནི་དམན་པ་དེ་ཚོའི་ཆེད་དུ་ཨ་ནི་སྦྱོར་བ་བརྒྱ་པ། ཨ་ནི་སྦྱོར་བ་32་པ། དེ་ནང་བཞིན་གྱི་སྦྱོར་བ་20་པ། ཨ་ནི་བདུད་རྩིའི་སྙིང་ཐིག་དེ་ནང་བཞིན་གྱི་ཨ་ནི་འཚོ་བའི་མདོ་ལ་སོགས་པ་དེ་འདྲ་གི་སྨན་གྱི་གཞུང་མང་པོ་ཞིག་ལྗགས་རྩོམ་གནང་ཡོད་རེད། ད་དེ་མ་ཡིན་པའི་ད་དུང་སྨན་གཞུང་མང་པོ་ཡོད་རེད། དེའི་ནང་ལ་མ་གསལ་བས། ད་དེ་ནས་ཐེག་ཆེན་དང་ཐེག་དམན་གཉིས་ཀྱི་དབང་དུ་དབྱེ་བ་ཕྱེ་བ་ཡིན་ན། ཐེག་པ་ཆེན་པོ་ལ་ཞུགས་པ་དེ་ཚོའི་ཆེད་དུ་ཨ་ནི་སེམས་བསྐྱེད་པའི་ཆོ་ག་དེ་ནང་བཞིན་གྱི་བྱང་ཆུབ་སེམས་དཔའི་ཨ་ནི་སྤྱོད་པ་གསལ་བ། དེ་ནང་བཞིན་གྱི་མདོ་ཀུན་ལས་བཏུས་པ་ལ་སོགས་པ་དེ་འདྲ་གི་ཡང་གཞུང་མང་པོ་ཞིག་བརྩམས་གནང་ཡོད་རེད། ཡང་དེ་ཚོའི་ཐོག་ལ་ཡང་ང་ཚོ་ད་རིགས་ཚོགས་དྲུག་ནང་ལ་ཆ་བཞག་པ་ཡིན་ན། ང་ཚོ་ད་དབུ་མ་རྩ་བ་ཤེས་རབ། ཨ་ནི་དབུ་མ་རྩ་བ་ཤེས་རབ་དེ་རྩ་བ་ཡིན་པ་ཡིན་ཙང་དེ་ལས་འཕྲོས་པའི་ཨ་ནི་རྩོད་པ་ཟློག་པ། སྟོང་ཉིད་70་པ་ལ་སོགས་པ་དེ་ཚོ་མཛད་ཡོད་རེད། ད་དེ་ཚོའི་ཡན་ལག་གི་ཆེད་དུ་ཨ་ནི་རིགས་པ་60་པ་དང་ཐེག་པ་ཆེན་པོ་20་པ་དང་། དེ་མ་ཡིན་པའི་སྲིད་པ་འཕོ་བ་དང་སྒོམ་པའི་རིམ་པ་དང་། ཨ་ནི་རྣམ་པར་འཐག་པ་དང་ཚིག་བརྒྱ་པ་དང་བྱང་ཆུབ་ཀྱི་སེམས་ཀྱི་རྣམ་པར་བཤད་པ་དང་། ཨ་ནི་ཆོས་ཀྱི་དབྱིངས་སུ་ད་བསྟོད་ཚོགས་ནང་ལ་ཆ་བཞག་པ་ན་ཆོས་ཀྱི་དབྱིངས་སུ་བསྟོད་པ། དོན་དམ་པར་བསྟོད་པ། ཨ་ནི་རྣམ་པར་མི་རྟོག་པ་ལ་བསྟོད་པ། བསམ་གྱིས་མི་ཁྱབ་པ་ལ་བསྟོད་པ། འཇིག་རྟེན་ལས་འདས་པར་བསྟོད་པ། སེམས་ཀྱི་རྡོ་རྗེ་བསྟོད་པ། དེ་ནང་བཞིན་གྱི་སཱ་ལུ་ལྗང་པའི་འགྲེལ་པ། ད་བསྟོད་པར་ཆ་བཞག་པ་ན་ད་ལྟ་བསྟན་འགྱུར་གྱི་བསྟོད་ཚོགས་ང་ཚོ་པོད་ཀ་པ་དེ་རེད། བསྟན་འགྱུར་ནང་གི་བསྟོད་ཚོགས་ནང་ལོགས་ལ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་བསྟོད་ཚོགས་གཅིག་པུ་ལ་ཆ་བཞག་པ་ན་བསྟོད་ཚོགས་གྲངས་19་ཡོད་རེད། ད་འདིའི་ནང་ལོགས་ལ་ད་ལྟ་ཇོ་བོ་རྗེའི་གསུང་ནང་ལ་བསྟོད་ཚོགས་ཁག་ལྔ་དྲུག་ཅིག་མ་གཏོགས་མི་འདུག་ག། འགྲེལ་པའི་དབང་དུ་བཏང་པ་ཡིན་ན་ང་ཚོ་སཱ་ལུ་ལྗང་པའི་མདོའི་འགྲེལ་པ། ཨ་ནི་རྟེན་ཅིང་འབྲེལ་བར་འབྱུང་བ། ཨ་ནི་རྩ་འགྲེལ་བྱས་པ། དེ་ནང་བཞིན་གྱི་ད་དབང་པོ་རྣོན་པོའི་ཡང་རྣོན་པོའི་ཡང་དབང་བྱས་པ་ཡིན་ན་ཐེག་པ་ཆེན་པོའི་གསང་སྔགས་ཀྱི་སྣོད་དུ་གྱུར་པ་དེ་ཚོ་ལ་ཨ་ནི་དཔལ་གསང་བ་འདུས་པའི་རྒྱུད་ཀྱི་དོན། དཔལ་གསང་བ་འདུས་པའི་དཔེར་ན་དཀྱིལ་འཁོར་དུ་དབང་བསྐུར་བའི་ཆོ་ག་ཡིན་ན་རེད། ཆོ་ག་20་པ་ཡིན་ན་རེད། དེ་ནང་བཞིན་གྱི་ད་པཎྜི་ཏ་ཏྲི་ཏ། དེ་ནང་བཞིན་གྱི་མདོ་དང་བསྲེས་པ། ཨ་ནི་ད་ལྟ་དཔལ་རིམ་པ་ལྔ་པ། དཔེར་ན་མདོ་བཅས་མདོ་བསྲེ། ཨ་ནི་གསང་འདུས་རིམ་ལྔ་ལ་སོགས་པ། འོ་ད་དེ་ཚོ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཞབས་ཀྱིས་མཛད་པ་ཡིན་ཙང་དེ་ཚོའི་གཞུང་འདི་གསུང་གི་ཡོད་རེད། ད་དེ་མ་ཡིན་པའི་དཔལ་རྡོ་རྗེ་གདན་བཞིའི་རྒྱུད་ཆེན་པོའི་ད་ལྟ་ཏི་ཀ་ཡའི་མགོན་པོ་ཀླུ་སྒྲུབ་མཛད་ཡོད་རེད། དེ་ནང་བཞིན་གྱི་མཚན་ཡང་དག་པར་བརྗོད་པའི་འགྲེལ་པ། ཨ་ནི་རྗེ་བཙུན་ཁརྶ་པཱ་ཎིའི་སྒྲུབ་ཐབས། ཨ་ནི་ཡི་གེ་དྲུག་པ་དང་ཨ་ནི་ཨ་ར་པ་ཙ་ན་དང་། དེ་ནང་བཞིན་གྱི་ངག་གི་དབང་ཕྱུག་དང་། ཨ་ནི་ཚིག་བཅད་གཞོན་ནུ་ལ་སོགས་པ་དེ་འདྲའི་ཡང་སྒྲུབ་ཐབས་མང་པོ་ཅིག་མགོན་པོ་ཀླུ་སྒྲུབ་མཛད་ཡོད་རེད། ད་དེ་ནས་ཡང་དམ་ཚིག་གསུམ་བཀོད་པའི་ཆོ་ག་རེད། ཨ་ནི་དཔའ་བོ་གཅིག་གྲུབ་རེད། དེ་ནང་བཞིན་གྱི་དེ་ཚོའི་མན་ངག་དོན་བརྗོད་བར་མ་རེད། ཨ་ནི་གཏོར་མ་30་པ་རེད། དེ་ནང་བཞིན་གྱི་སངས་རྒྱས་མཉམ་སྦྱོར་གྱི་རྫོགས་པའི་རིམ་པའི་མན་ངག་ཆེན་པོ་ལ་སོགས་པ་དེ་འདྲའི་གི་ད་བསྟན་བཅོས་མང་པོ་ཅིག་མགོན་པོ་ཀླུ་སྒྲུབ་མཛད་ཡོད་རེད། འོ་དེ་འདྲས་ད་གོང་ལ་ཇོ་བོ་རྗེའི་གསུང་ནང་ལ་ག་རེ་གསལ་བ་ནང་བཞིན་གྱི་གང་ལྟར་མགོན་པོ་ཀླུ་སྒྲུབ་མཛད་པའི་བསྟན་བཅོས་གཙོ་བོ་དེ་ཚོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་ད་ལྟ་གསུང་། ཨ་ནི་ད་ལྟ་ཟ་མ་ཏོག་བཀོད་པ་དེའི་ནང་ལོགས་ལ་ཕར་ཅིག་བཀོད་པ་རེད་མ་གཏོགས་ཆ་ཚང་བཀོད་པ་དེ་འདྲས་མ་རེད། དེ་ནང་བཞིན་གྱི་ད་ལྟ་མགོན་པོ་ཀླུ་སྒྲུབ་ཀྱི་གསུང་ནང་ལོགས་ནས་འགའ་ཤས་ལེགས་སྦྱར་གྱི་སྐད་ནས་ཚུར་བོད་སྐད་ལ་མ་འགྱུར་བ་དེ་འདྲས་ད་ལྟའི་ཡོད་བསྡད་པ་དེ་འདྲས་ཅིག་རེད། ད་འདི་སྡེ་ཚན་དང་པོ་དེ་ཡས་བྱས་མགོན་པོ་ཀླུ་སྒྲུབ་ཀྱི་བསྟན་བཅོས་ག་རེ་ག་རེ་མཛད་པ། འོ་དེ་ཚོའི་སྐོར་དེ་ཁྱད་ཆོས་ལ་སོགས་པ་དེ་ཚོ་ད་ལྟ་ཇོ་བོ་རྗེའི་གསུང་ནང་ལ་གསལ་བ་འདི་རེད། ད་རྣམ་ཐར་འབྲེལ་བ་ཡོད་པ་ཅིག་ད་དེ་ནས་སྡེ་ཚན་གཉིས་པ་དེ་ཇོ་བོ་རྗེའི་གསུང་ནང་ལོགས་ལ་ཨ་ནི་མགོན་པོ་ཀླུ་སྒྲུབ་སངས་རྒྱས་བཅོམ་ལྡན་འདས་ཀྱིས་ལུང་བསྟན་པའི་ལུང་བསྟན་ཚུལ་གྱི་སྐོར་དེ་གསལ་བ་དེ་རེད། དེ་འདྲ་ཡིན་དུས་ད་སྤྱི་ཡོངས་ང་ཚོ་ག་རེ་ཟེར་དགོས་རེད། མགོན་པོ་ཀླུ་སྒྲུབ་ཀྱི་ཁ་སང་ལུང་བསྟན་པའི་ཚུལ་འདི་དང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་གཞུང་དེའི་ནང་ལོགས་ལ་ཨ་ནི་སྐྱེས་བུ་དམ་པ་དེ་སངས་རྒྱས་དངོས་ཡིན་པས་དེས་མཛད་པའི་གཞུང་དག་ལ་ཡིད་རྟོན་པར་བྱའོ། དེ་ཅིའི་ཕྱིར་ཞེ་ན་ཟེར། ད་སྐྱེས་བུ་དམ་པ་མགོན་པོ་ཀླུ་སྒྲུབ་ཀྱི་མགོན་པོ་ཀླུ་སྒྲུབ་དེ་ད་སངས་རྒྱས་གཉིས་པ་ཟེར། ང་ཚོ་དུས་རྒྱུན་ཀུན་མཁྱེན་གཉིས་པ་ཟེར་དགོས་རེད། འོ་ད་སངས་རྒྱས་དངོས་ཡིན་པ་ནང་བཞིན་རེད། དེ་ཡིན་དུས་མགོན་པོ་ཀླུ་སྒྲུབ་ཀྱི་གོང་ལ་ཞུས་པའི་གཞུང་མང་པོ་མཛད་ཡོད་པ། འོ་ད་གཞུང་དེ་ཚོ་ལ་ཨ་ནི་ང་ཚོ་ཡིད་རྟོན་དགོས་རེད། ཡིད་ཆེས་བྱེད་དགོས་རེད། ཚད་མར་འཛིན་དགོས་རེད་གསུངས་པ་ནང་བཞིན། ད་འོ་ན་མགོན་པོ་ཀླུ་སྒྲུབ་དེ་སངས་རྒྱས་དངོས་ཡིན་པ་དེའི་གཞུང་ལ་ཡིད་ཆེས་ག་འདྲ་བྱེད་དགོས་རེད་ཟེར་ལབ་ཡིན་ན། དཔེར་ན་མདོ་སྡེ་སྤྲིན་ཆེན་པོ་ལས་ཨ་ནི་མགོན་པོ་ཀླུ་སྒྲུབ་དེ་འདྲ་གསུངས་བསྡད་ཡོད་རེད། ད་སྤྲིན་ཆེན་པོའི་མདོ་དེ་ལུང་དྲངས་ཡོད་རེད། ལུང་འདི་རེད། ད་ལྷའི་བུ་དག་ལི་ཙ་བྱི་གཞོན་ནུ་སེམས་ཅན་ཐམས་ཅད་ཀྱིས་མཐོང་ན་དགའ་བ་འདི་སྔོན་བསྐལ་པ་དཔག་ཏུ་མེད་པའི་ཕ་རོལ་ཏུ་དེ་བཞིན་གཤེགས་པ་ཀླུ་རིགས་སྒྲོན་མ་འཇིག་རྟེན་དུ་བྱུང་བའི་ཚེ་འཁོར་ལོས་སྒྱུར་བའི་རྒྱལ་པོ་བརྩོན་འགྲུས་ཆེན་པོས་ཀླུ་བསྟན་པ་འཛིན་པ། བློན་པོ་དམ་པའི་ཆོས་ཀྱི་མཛོད་འཛིན་པ། རྒྱལ་པོ་དང་བློན་པོ་གཉིས་རིང་བསྲེལ་ཡོད་པ་དང་མེད་པའི་རྩོད་པ་བྱས་པ་དང་། རྒྱལ་པོས་ལེགས་པར་བཤད་པས་དེའི་དུས་དེའི་ཚེ་འཁོར་ངོ་མཚར་སྐྱེས་ནས། བཅོམ་ལྡན་འདས་དེ་ལ་ཞུས་པས་རྒྱལ་པོ་འདི་ཟབ་མོ་ལ་མཁས་པ་ལགས་སོ་ཞེས་ཞུས་པས་བཅོམ་ལྡན་འདས་དེས་རྒྱལ་པོའི་ཡོན་ཏན་རྒྱས་པར་བཤད་དེ་མདོ་སྡེར་བལྟའོ། དེ་ནས་རྒྱལ་པོ་འཁོར་དང་བཅས་པས་སངས་རྒྱས་ལ་རིན་པོ་ཆེ་སྤར་གང་གཏོར་ནས་སྨོན་ལམ་བཏབ་པ། མ་འོངས་པའི་དུས་ན་སངས་རྒྱས་ཤཱཀྱ་ཐུབ་པའི་བསྟན་པ་ནུབ་པའི་ཆ་བའི་ཚེ་དེར་བདག་རབ་ཏུ་བྱུང་ནས་ཆོས་ཀྱི་མཇུག་ལ་བབ་པ་ན་སྒྲ་ཆེན་པོ་ལན་གསུམ་བསྒྲགས་ལ་ཟེར། ད་མགོན་པོ་ཀླུ་སྒྲུབ་ཀྱིས་ཆོས་སྒྲ་ཆེན་པོ་ལན་གསུམ་བསྒྲགས་པ་ཁོ་དེ་རེད། ཨ་ནི་ཆོས་གོས་གྱོན་པ་ཙམ་དང་སྐྲ་བྲེགས་པ་ཙམ་ཡུལ་ནས་བསྐྲད་ལ་ཟེར། དཔེར་ན་ཁ་སང་ང་ཚོ་ནཱ་ལེནྡྲའི་གཙུག་ལག་ཁང་གི་ངོ་སྤྲོད་ཞུས་པའི་སྐབས་ལ་ཨ་ནི་མགོན་པོ་ཀླུ་སྒྲུབ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་མཁན་པོའི་ཐུགས་འགན་བཞེས་པའི་སྐབས་ལ་ཨ་ནི་དགེ་འདུན་ཚུལ་ཁྲིམས་འཆལ་བ་སྟོང་ཕྲག་འགའ་ཤས་ཅིག་མར་ནཱ་ལེནྡྲའི་དགེ་འདུན་པའི་གནས་ནས་གནས་དབྱུང་བཏང་བ། རྐྱེན་ག་རེ་ཕྱིར་འབུད་བཏང་བ། འོ་ད་དེའི་ལུང་བསྟན་དེ་རེད། ཆོས་གོས་གྱོན་པ་ཙམ་དང་སྐྲ་བྲེགས་པ་ཙམ་ཡུལ་ནས་བསྐྲད་ལ། དམ་པའི་ཆོས་ཕྱུང་སྟེ་དམ་པའི་ཆོས་ཀྱི་ཕྱིར་བདག་གི་སྲོག་གཏོང་བར་གྱུར་ཅིག་ཅེས་སྨོན་ལམ་བཏབ་བོ། དེའི་རྗེས་ལ་བློན་པོ་དང་བཙུན་མོས་ཀྱང་སྨོན་ལམ་བཏབ་བོ། ལྷའི་བུ་དག་ང་འདས་ནས་ལོ་བརྒྱ་ཕྲག་མང་པོ་འདས་ནས་ལྷོ་ཕྱོགས་ཀྱི་རྒྱུད་དུ་མཁར་གྱི་རྒྱལ་པོ་བདེ་སྤྱོད་བཟང་པོ་ཞེས་བྱ་བ་བྱུང་སྟེ། དཔེར་ན་རྒྱལ་པོ་བདེ་སྤྱོད་བཟང་པོ་འདི་སྤྱི་ཡོངས་རྒྱ་གར་ལྷོ་ཕྱོགས་ཀྱི་རྒྱལ་པོ་ཡིན་པ། རྒྱལ་པོ་བདེ་སྤྱོད་བཟང་པོའི་མཚན་ཡང་ད་ལྟ་བཅོམ་ལྡན་འདས་ཀྱིས་ལུང་བསྟན་པ། རྒྱལ་པོ་འདིས་དཔེར་ན་ལྷའི་བུ་དག་ང་འདས་ནས་ལོ་བརྒྱ་ཕྲག་མང་པོ་གསུངས་པ་ནང་བཞིན། སྟོན་པ་བཅོམ་ལྡན་འདས་མྱ་ངན་ལས་འདས་པའི་ལོ་400འི་རྗེས་ལ་མགོན་པོ་ཀླུ་སྒྲུབ་བྱུང་། མགོན་པོ་ཀླུ་སྒྲུབ་ཀྱི་དུས་ལ་ཡང་རྒྱལ་པོ་བདེ་སྤྱོད་བཟང་པོ་བྱུང་བ་ཡིན་ཙང་ལོ་བརྒྱ་ཕྲག་ཁ་ཤས་ཏག་ཏག་ཆགས་བསྡད་ཡོད་རེད། དེའི་ཚེ་ལོ་བརྒྱ་ན་དམ་པའི་ཆོས་ནུབ་པར་གྱུར་བས། ཨ་ནི་ལྷག་མ་ཙམ་ལུས་པ་ན་ངའི་ཉན་ཐོས་འབྱུང་བར་འགྱུར། དམ་པའི་ཆོས་སྦྱིན་པར་འགྱུར། དམ་པའི་ཆོས་ཀྱི་འཁོར་ལོ་བསྐོར་བར་འགྱུར། ཐེག་པ་ཆེན་པོ་གཞན་ལ་རྒྱས་པར་སྟོན་པར་འགྱུར་རོ་ཞེས་གསུངས་པ་དང་། ཡང་དགེ་སློང་དེ་ལུང་བསྟན་པ་ཉོན་ཅིག་དེ་ནི་ང་ལ་དབེན་པ་དང་། ངའི་བསྟན་པ་རྒྱས་པར་བྱེད་པ་དང་ཁུར་ཆེན་པོ་ཁྱེར་བ་དང་། ངའི་ཤཱཀྱའི་གཞོན་ནུ་ཡིན་ཏེ། ང་འདས་པའི་འོག་ཏུ་ལྷོ་ཕྱོགས་ཀྱི་རྒྱུད་དུ་དྲང་སྲོང་བྱིའུ་ཞེས་བྱ་བའི་ཡུལ་འཁོར་དུ། བསོད་ནམས་ལྡན་གྱི་གྲོང་ཁྱེར་ཆེན་པོའི་བྱང་ཕྱོགས་སུ་སྐྱེ་བར་འགྱུར་རོ། རིགས་ཆེན་པོ་རྣམ་པར་དག་པ། བ་ཀོ་ཅན་དེ་ནི་ཤཱཀྱའི་རིགས་ཡིན་ནོ། ལི་ཙ་བྱི་གཞོན་ནུ་སེམས་ཅན་ཐམས་ཅད་ཀྱིས་མཐོང་ན་དགའ་བ་འདི་ངའི་ཆོས་རྒྱས་པར་བྱ་བའི་ཕྱིར། བྱང་ཆུབ་སེམས་དཔའ་མིའི་མཆོག་འདི་བུ་རིགས་ཆེན་པོ་རྒྱལ་རིགས་སུ་སྐྱེ་བར་གྱུར་ཏེ། དེའི་ཉེ་དུ་འབྲེལ་བ་ཐམས་ཅད་དེའི་མིང་ལས་འདོགས་སོ། དེ་རབ་ཏུ་བྱུང་ནས་དེའི་འཁོར་རྣམས་ཀྱང་དམ་པའི་ཆོས་ཀྱི་ཕྱིར་སྲོག་བཏང་ནས་ཆོས་གསུང་ངོ་། ཡང་དེའི་རྗེས་ལ་འདི་སྐད་དུ། དེའི་གཞུང་ལ་མོས་པ་ནི་ཉུང་སྟེ་ཕལ་ཆེར་མི་མོས་སོ། ཆོས་བཞི་དང་ལྡན་ན་དེ་ལ་མོས་ཤིང་ཡིད་ཆེས་པར་འགྱུར་རོ། སངས་རྒྱས་སྔ་མ་དག་དེའི་གཞུང་ཐོས་ཤིང་མོས་པ་དང་། དགེ་བའི་བཤེས་གཉེན་གྱིས་ཟིན་པ་དང་། ལྷག་པའི་བསམ་པ་ལ་ཞུགས་ཤིང་དགེ་བའི་རྩ་བ་བསྟེན་པ་དང་། རྒྱ་ཆེན་པོ་ལ་མོས་པའོ། དེ་ལ་མི་མོས་ཤིང་ཡིད་མི་ཆེས་པ་ཐམས་ཅད་ནི་བདུད་ཀྱིས་བྱིན་གྱིས་བརླབས་པའི་གཏི་མུག་ཅན་ནོ། དེ་ལ་མོས་ཤིང་ཡིད་ཆེས་པ་དག་ནི་སངས་རྒྱས་ཀྱི་ཐུགས་ལ་དགོངས་སོ། དེ་ལ་བསྙེན་བཀུར་བྱས་ན་དུས་གསུམ་གྱི་སངས་རྒྱས་ཐམས་ཅད་ལ་བསྙེན་བཀུར་བྱས་པ་ཡིན་ནོ། དེའི་བཀའ་ཉན་ན་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་བཀའ་ཉན་པ་ཡིན་ནོ། ཡང་དེའི་རྗེས་ལ་དེ་འཆི་བའི་དུས་བྱས་པ་ན་ངའི་བསྟན་པ། དམ་པའི་ཆོས་ནུབ་པ་ཡིན་ནོ། དེ་དང་འདྲ་བའི་གང་ཟག་མེད་དེ་ཡེ་མི་སྲིད་དོ། ཡང་གཏམ་མང་པོའི་རྗེས་ལ་དེའི་ཕྱོགས་བྱེད་པ་དང་། དེའི་གཞུང་རྒྱས་པར་བྱེད་པ་དང་། དེའི་འཁོར་དང་དེའི་གཞུང་འཛིན་པ་དེ་དག་ནི་སངས་རྒྱས་པ་ན་དེའི་འཁོར་གྱི་གཙོ་བོར་འགྱུར་རོ། བསྐལ་པ་བཟང་པོ་དེའི་རྗེས་ལ་བསྐལ་པ་62་སུ་སངས་རྒྱས་མི་འབྱུང་ངོ་། དེའི་རྗེས་ལ་སངས་རྒྱས་བདུན་འབྱུང་ངོ་། དེའི་རྗེས་ལ་འཇིག་རྟེན་གྱི་ཁམས་མངོན་པར་དང་བ་འོད་ཅེས་བྱ་བར། ད་འདི་ནི་མ་མགོན་པོ་ཀླུ་སྒྲུབ་མ་འོངས་པ་ལ་ཡང་ནི་ང་ཚོ་ད་ལྟ་མངོན་པར་དང་བ་འོད་ཅེས་བྱ་བའི་སྐབས་ལ་ཡང་དགྲ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ལུང་བསྟན་པ་འོ་ད་དེ་རེད། དེའི་རྗེས་ལ་འཇིག་རྟེན་གྱི་ཁམས་དང་བའི་འོད་ཅེས་བྱ་བ་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཡེ་ཤེས་འབྱུང་གནས་འོད་ཅེས་བྱ་བར་མངོན་པར་རྫོགས་པར་འཚང་རྒྱ་བར་འགྱུར་རོ་ཟེར་ཏེ། མགོན་པོ་ཀླུ་སྒྲུབ་མ་འོངས་པ་ལ་འཇིག་རྟེན་ག་འདྲ་ཅིག་ལ་ཡང་ནི་མཚན་ག་འདྲ་ཅིག་ཐོག་ལ་ཡང་སངས་རྒྱས་ཀྱི་ཡོད་མེད་འོ་ད་དེ་རེད། ཞེས་བྱ་བ་ལ་སོགས་པ་གཞུང་མང་དུ་གསུངས་སོ། ཨ་ནི་འདི་ལ་ཆེ་ལོང་ཙམ་བྲིས་སོ། འདི་ལ་ཡང་ཨ་ནི་རགས་པ་ཙམ་ཅིག་མ་གཏོགས་བྲིས་མེད་ཅེས་ཇོ་བོ་རྗེ་དཔལ་ལྡན་འདི་ཞེས་འོ་འདི་གསུངས་པ་རེད། ད་ཡང་གཞན་དག་དཔེར་ན་འཕགས་པ་འཇམ་དཔལ་རྩ་བའི་རྒྱུད་ནང་ལས་ཨ་ནི་མགོན་པོ་ཀླུ་སྒྲུབ་ཅེས་པ་བྱུང་། རང་བཞིན་མེད་དོན་དེ་ཉིད་རིག། ཨ་ནི་རྨ་བྱ་ཞེས་བྱའི་གཟུངས་བསྒྲུབས་ནས། ལོ་ནི་600་དག་ཏུ་འཚོ། ཨ་ནི་འོ་དེ་ལ་སོགས་པའི་ད་གང་ལྟར་མགོན་པོ་ཀླུ་སྒྲུབ་ཨ་ནི་འཇམ་དཔལ་རྩ་རྒྱུད་ནས་ལུང་བསྟན་པ། འོ་དེ་ནང་བཞིན་གསུངས་པ་རེད། ཡང་ལང་ཀར་གཤེགས་པའི་ནང་ལས་ཨ་ནི་བློ་གྲོས་ཆེན་པོ་ཁྱོད་ཞེས་བྱའི་ལྷོ་ཕྱོགས་བེ་ཏའི་ཡུལ་དུ་ནི། དགེ་སློང་དཔལ་ལྡན་ཆེར་གྲགས་པ། དེ་མིང་ཀླུ་ཞེས་འབོད་པ་དེ་ཟེར་ཡ་ནས་བྱས་པ་ཅིག་གིས་ཨ་ནི་རབ་ཏུ་དགའ་བའི་ས་བསྒྲུབས་ནས་བདེ་བ་ཅན་དུ་དེ་འགྲོ་ཟེར་ཡ་གི་ཡང་ད་ལྟ་ག་རེ་ཟེར་རེད། ལང་ཀར་གཤེགས་པའི་མདོ་ནང་ལས་ལུང་བསྟན་ཡོད་རེད། དེ་ནང་བཞིན་འཕགས་པ་རྔ་བོ་ཆེ་ད་ལྟ་ཨ་ནི་ལེའུ་ནང་ལས་ལུང་བསྟན་པ། འོ་ད་དེ་ཚོ་ཆགས་བསྡད་རེད། ཁ་ཅིག་ང་ཚོ་ལུང་བསྟན་དེ་ཚོ་རེ་རེ་བྱས་ནས་དྲངས་པ་དེ་རེད་བ། དེ་འདྲ་ཡིན་དུས་ད་འཕགས་པ་གསེར་འོད་དམ་པའི་མདོ་ལ་ཡང་ད་ལུང་བསྟན་པའི་སྤྱི་ཡོངས་ཚིག་འདི་ཡོད་མ་རེད། ཡིན་པས་ནི་སངས་རྒྱས་ཀྱི་རིང་བསྲེལ་ལ་ཡང་ཨ་ནི་བྲམ་ཟེ་ཀུ་ནི་ཡ་ཏ་རེད། དེ་ནང་བཞིན་གྱི་ལི་ཙ་བྱི་འཇིག་རྟེན་ཐམས་ཅད་ཀྱིས་མཐོང་ན་དགའ་བ་ཟེར་ཡ་དེ་བསྩལ་པ་བསྩལ་བ་ཡིན་ནོ་ཞེས་གསལ་བ་དེ་རེད། ད་འདི་ཡན་ཆད་དེ་མགོན་པོ་ཀླུ་སྒྲུབ་ག་རེ་ཟེར་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ལུང་བསྟན་པའི་གཞུང་ག་རེ་ག་རེ་ཡོད་མེད། ལུང་ག་རེ་བསྟན་ཡོད་མེད་དེ་ཇོ་བོ་རྗེས་གསུང་ནང་ལ་གསལ་བ་དེ་རེད། ད་འདི་ནས་སྡེ་ཚན་གསུམ་པ་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་གསུང་ནང་ལོགས་ལ་ཨ་ནི་མགོན་པོ་ཀླུ་སྒྲུབ་ཁྱད་དུ་འཕགས་པའི་ཨ་ནི་ཡོན་ཏན་ག་རེ་ག་རེ་ལྡན་ཡོད་མེད་དེའི་སྐོར་དེ་གསུངས་པ་དེ་རེད། དེ་འདྲ་ཡིན་དུས་ད་གཞན་ཡང་ཨ་ནི་སློབ་དཔོན་ཟླ་བ་གྲགས་པའི་ཞལ་ནས་འདི་འདྲ་རེ་གསུངས་བཞག་ཅེས་ཇོ་བོ་རྗེས་ལུང་འདྲེན་གནང་བ་དེ་རེད། དེ་འདྲ་ཡིན་དུས་ད་སློབ་དཔོན་ཆེན་པོ་འཕགས་པ་ཀླུ་སྒྲུབ་ཀྱི་ཞལ་སྔ་ནས་ཀྱི་ཉིད་ཀྱི་དོན་རྗེས་སུ་བསྙེགས་ནས་སོ་སོ་རང་རིག་པ་རྡོ་རྗེ་འཛིན་པ་ཆེན་པོའི་ཏིང་ངེ་འཛིན། འཇིག་རྟེན་པ་རྣམས་ལ་བརྟེན་ནས་ལྷ་དང་མིའི་བདེ་བ་ལས་འདས་ཤིང་མུ་སྟེགས་པ་དང་ཉན་ཐོས་དང་རང་སངས་རྒྱས་རྣམས་ཀྱི་བསམ་གཏན་དང་སྙོམས་པར་འཇུག་པའི་བདེ་བ་ལས་ཀྱང་འདས་ནས་སྐྱེ་བ་དང་འགག་པ་དང་བྲལ་བའི་དེ་བཞིན་གཤེགས་པའི་སྐུ་རྣམ་པ་ཐམས་ཅད་ཀྱི་མཆོག་དང་ལྡན་པ། སྐུ་ལྟ་བས་ཆོག་མི་ཤེས་པ། ཨ་ནི་སྟོབས་བཅུ་དང་མི་འཇིགས་པ་བཞི་ལ་སོགས་པ་སངས་རྒྱས་ཀྱི་ཡོན་ཏན་ཐམས་ཅད་ཀྱིས་བརྒྱན་པ། ཨ་ནི་བརྙེས་ནས་བདེ་བ་ཅན་དུ་གཤེགས་ཏེ་ཡོན་ཏན་གྱི་དབང་ཕྱུག་བརྒྱད་དང་ལྡན་པར་བཞུགས་སོ་ཞེས། གང་ལྟར་གཞུང་འདི་ག་ནས་གསུངས་ཡོད་རེད་ཟེར་བ་ཡིན་ན། དཔལ་ལྡན་ཟླ་བ་གྲགས་པས་མཛད་པའི་ཨ་ནི་སྒྲོན་མ་གསལ་བར་བྱེད་པ་ལས་ཨ་ནི་གསུངས་བཞག་ཅེས་ཇོ་བོ་རྗེས་ལུང་དྲངས་ནས་མར་གསུངས་པ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་དེའི་འཕྲོས་དེར་དེའི་ཕྱིར་དེ་ལྟ་བུའི་སློབ་དཔོན་ཀླུ་སྒྲུབ་ཀྱི་གཞུང་ཤེས་ཤིང་འཛིན་པ་དང་། དེའི་བརྒྱུད་པའི་མན་ངག་ཟབ་མོ་ཡོད་པ་དང་ཉམས་སུ་ལེན་པའི་གང་ཟག་དེ་ནི་སྐྱེ་བ་དཔག་ཏུ་མེད་པ་ཐེག་པ་ཆེན་པོ་དང་བཅས་པར་བྱེད་པ་ཡིན་ནོ། ཇི་སྲིད་སངས་རྒྱས་ཀྱི་བསྟན་པ་ཡོད་པ་དེ་སྲིད་དུ་དེའི་མན་ངག་མི་འཆད་དེ། རྗེ་བཙུན་ཨཱརྱ་དེ་བའི་ཞལ་ནས་བཅོམ་ལྡན་འདས་ཤཱཀྱ་ཐུབ་པའི་མཚན་ཕྱེད་ཀྱི་དུས་ན་མངོན་པར་བྱང་ཆུབ་པའི་ཏིང་ངེ་འཛིན་མངོན་སུམ་དུ་མཛད་པ་ནས་བཟུང་སྟེ། ཇི་སྲིད་སངས་རྒྱས་ཀྱི་བསྟན་པ་གནས་པ་དེ་སྲིད་དུ་སློབ་དཔོན་འཕགས་པ་ཀླུ་སྒྲུབ་ནས་བཟུང་སྟེ་བླ་མའི་ཞལ་ནས་བླ་མའི་ཞལ་དུ་འཕོས་པ་ཡིན་ཏེ། སློབ་དཔོན་གྱི་ཞལ་སྔའི་མན་ངག་འདི་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་དང་རྡོ་རྗེ་མཁའ་འགྲོ་མ་ཐམས་ཅད་ཀྱིས་བྱིན་གྱིས་རློབ་པ་ཡིན་ནོ་ཞེས་གསུངས་སོ་ཟེར་ལུང་འདི་གཅིག་དྲངས་གནང་བཞག་ད་འདི་ནས་དཔལ་ལྡན་ཟླ་བ་གྲགས་པའི་ལུང་གཅིག་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་དྲངས་པ་དེ་རེད། སློབ་དཔོན་ཟླ་བ་གྲགས་ཀྱི་ཞལ་སྔ་ནས་རྣལ་འབྱོར་པ་ཚེ་འདི་ཉིད་ལ་འཚང་རྒྱ་བར་འདོད་པ་དག་གིས་ཀྱང་། སློབ་དཔོན་གྱི་ཞལ་སྔ་ནས་ཉེ་བར་གནང་བའི་དེ་ཁོ་ན་ཉིད་ཤིན་ཏུ་ཟབ་མོའི་མན་ངག་རྙེད་པར་དཀའ་བ་འདི་གཏེར་དང་འདྲ་བས། སློབ་དཔོན་རྣམས་ནི་རིན་པོ་ཆེའི་བུམ་པར་བདུད་རྩིའི་ཆུ་བྱོ་བ་ལྟར། ད་ང་ཚོ་བུམ་པ་གང་བྱོའི་ཚུལ་དུ་གསན་བཞེས། འོ་གསན་བཞེས་གནང་ཟེར་དེ་རེད། བུམ་པ་ནས་ཆུ་བྱོ་བ་ལྟར་ཞལ་ནས་ཞལ་སྙན་ནས་སྙན་དུ་འཕོ་ཞིང་ཞེས་པ་འདི་ཇི་སྲིད་སངས་རྒྱས་ཤཱཀྱ་ཐུབ་པའི་ཆོས་གནས་པ་དེ་སྲིད་དུ་འདི་ཡང་ནུབ་པར་མི་འགྱུར་རོ་ཟེར། འོ་ད་འདི། ད་ལྟ་གོང་ལ་མགོན་པོ་ཀླུ་སྒྲུབ་ཀྱི་ད་ཁྱད་ཆོས་ཟེར་ན་མི་འདུག་ཡོན་ཏན་ཁྱད་དུ་འཕགས་པའི་ཡོན་ཏན་དེ་ག་རེད། ད་དེ་ནས་སྡེ་ཚན་བཞི་པ་དེ་ཐ་མ་མགོན་པོ་ཀླུ་སྒྲུབ་ཨ་ནི་དབུ་སྦྱིན་པ་ལ་བཏང་ནས་མྱ་ངན་ལས་འདས་པའི་ཚུལ་དེ་ཁོ་དེ་རེད། དེ་འདྲ་ཡིན་དུས་ད་མགོན་པོ་ཀླུ་སྒྲུབ་དབུ་སྦྱིན་པ་ལ་བཏང་པའི་ང་ཚོ་གཏམ་རྒྱུད་ཟེར་ན་མི་འདུག་དེ་ང་ཚོ་བོད་པས་གསར་བཟོ་བྱས་པ་མ་ཡིན་པ། རྒྱ་གར་འཕགས་པའི་ཡུལ་གྱི་ཨ་ནི་པཎ་གྲུབ་དང་མཚན་ལྡན་གྱི་མཁས་པ་དེ་ཚོས་ཨ་ནི་ཞལ་གྱིས་བཞེས་ཀྱི་ཡོད་པ། འོ་ད་དེ་ང་ཚོ་ཡང་ཁུངས་དེ་གཅིག་རེད། དེ་འདྲ་ཡིན་དུས་ད་གང་ལྟར། མགོན་པོ་ཀླུ་སྒྲུབ་ཐ་མ་དབུ་སྦྱིན་པ་ལྟར་ནས་མྱ་ངན་ལས་འདས་པའི་ཚུལ་དེ་ཨ་ནི་པཎ་གྲུབ་17གྱི་ནང་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་ཞལ་བཞེས་གནང་བ་དང་ད་ལྟ་གཞུང་ནང་ལ་གསལ་བ་དེ་རེད། དེ་འདྲ་ཡིན་དུས་ད་མགོན་པོ་ཀླུ་སྒྲུབ་ཀྱི་སྤྱི་ཡོངས་ད་ལྟ་ག་རེ་ཟེར་ད་མ་གཞུང་དེ་མ་ཀློག་བཞིན་འདུག་ཟེར་རེད། སློབ་དཔོན་འཕགས་པ་ཀླུ་སྒྲུབ་ཀྱི་རྣམ་པར་སྨིན་པའི་སྐུ་ལུས་དེ་ཉིད་ད་ལྟ་དཔལ་གྱི་རི་ལ་བཞུགས་ཏེ་ལྷོ་ཕྱོགས་དཔལ་གྱི་རི། ཨ་ནི་དུས་གཅིག་ནས་རྒྱལ་པོ་བདེ་སྤྱོད་བཟང་པོའི་བུ་དཔལ་གྱི་རི་ལ་སོང་ནས་སློབ་དཔོན་གྱི་དབུ་བླངས་པས་སློབ་དཔོན་གྱི་ཞལ་སྔ་ནས་རྒྱལ་པོས་ཁྱོད་ལ་ཁྱེར་ཅེས་གསུངས་ནས་རལ་གྲིས་ལན་ལྔ་བཏབ་པས་མ་ཆོད་ན། ཨ་ནི་སློབ་དཔོན་གྱི་ཞལ་ནས་རྩྭ་ཀུ་ཤ་ཅིག་ལོངས་གསུངས་ནས་རྒྱལ་པོ་དེ་བླངས་ཏེ་ཕུལ་བས་སློབ་དཔོན་ཉིད་ཀྱི་སྐེ་ལ་རྩྭས་བསྐོར་བས་དབུ་ས་ལ་ལྷུང་ནས་རྒྱལ་པོའི་ལག་ཏུ་བྱིན་ནོ། རྒྱལ་པོས་མ་ཐེག་ནས་དེ་ཉིད་དུ་བཞག་ནས་སོང་ངོ་། ད་ལྟར་ཡང་དབུ་དང་ལུས་ཀྱི་ཁོག་པ་རིན་པོ་ཆེའི་འོད་འཕྲོ་བའི་ཁང་པ་བརྩེགས་པ་ན་རིན་པོ་ཆེའི་ཁྲི་ལ་བཞག་སྟེ། ལྷ་དང་གནོད་སྦྱིན་དང་དྲི་ཟ་ལ་སོགས་པས་ཉིན་དང་མཚན་དུ་རྟག་ཏུ་མཆོད་པ་བྱེད་དོ། འདི་ལ་གཏམ་རྒྱུད་རིང་པོ་ཡོད་དེ་འདིར་བཞག་གོ། འོ་དེ་འདི་ད་འདི་ལ་ཡང་སྤྱི་ཡོངས་མགོན་པོ་ཀླུ་སྒྲུབ་ཨ་ནི་རྒྱལ་པོ་བདེ་སྤྱོད་ཀྱི་བུ་ལ་ཡང་དབུ་སྦྱིན་པ་བཏང་ནས་མྱ་ངན་ལས་འདས་པའི་ཚུལ་འདི་མདོར་བསྡུས་ཀྱིས་གསུངས་འདུག་པ། དེ་འདྲ་ཡིན་དུས་འདི་ལ་ཡང་སྤྱི་ཡོངས་ང་ཚོ་ཨ་ནི་གཏམ་རྒྱུད་དེ་ཧ་ཅང་རིང་པོ་ཡོད་རེད་པ། ཡིན་པ་ཡིན་ན་འདི་ལ་ཡང་ཨ་ནི་གཏམ་རྒྱུད་དེ་ཐུང་ཐུང་ཞིག་མ་གཏོགས་བྲིས་གནང་མི་འདུག་དེ་གཏམ་རྒྱུད་རིང་པོ་ཡོད་པ་དེ་ཕར་བཞག་གི་ཡིན་ཞེས་གསུངས་བཞག་ད་ལྟ་གོང་ལ་ད་ལྟ་ཞར་ལ་ཞུས་པ་ནང་བཞིན། མགོན་པོ་ཀླུ་སྒྲུབ་ཀྱི་ད་ང་ཚོ་སྐུ་ལུས་རྣམ་སྨིན་གྱི་སྐུ་ལུས་དེ་ད་ལྟ་ལྷོ་ཕྱོགས་དཔལ་གྱི་རི་ལ་ཡང་བཞུགས་ཡོད་རེད། ཨ་ནི་འདི་ག་འདྲ་ཞིག་རེད་ལབ་ཡིན་ན་སྤྱི་ཡོངས་ད་མགོན་པོ་ཀླུ་སྒྲུབ་སྐུ་འཚོ་ཞིང་བཞུགས་པའི་དུས་ཚོད་དེ་འདྲ་ཅིག་ལ་རྒྱལ་པོ་བདེ་སྤྱོད་བཟང་པོ་ལ་ཡང་སྤྱི་ཡོངས་བུ་ཅིག་ཡོད་པ་བྱས། བུ་དེ་ཨ་ནི་མགོན་པོ་ཀླུ་སྒྲུབ་བཞུགས་སའི་ལྷོ་ཕྱོགས་དཔལ་གྱི་རི་ལ་ཕྱིན་བྱས་ཨ་ནི་མགོན་པོ་ཀླུ་སྒྲུབ་ལ་ཨ་ནི་དབུ་དེ་གནང་རོགས་གནང་བྱས་བྱས་དབུ་སློང་བ་རེད། དེ་འདྲ་ཡིན་དུས་མགོན་པོ་ཀླུ་སྒྲུབ་ཀྱིས་ད་མི་གང་ལ་ཡང་སྐུ་ལུས་ད་ལུས་སྲོག་ལོངས་སྤྱོད་བཅས་པ་ལ་ཡང་ད་མི་ཁ་སོ་ལ་ཕངས་པ་མེད་པར་བཏང་གནང་གི་ཡོད་པ་ཡིན་ཙང་སེམས་ཅན་གྱི་དོན་ལ། འོ་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་ཞལ་ནས་ཨ་ནི་རྒྱལ་པོ་ཁྱེད་རང་ངའི་མགོ་བཅད་ནས་ཨ་ནི་ཁྱེར་གསུངས་པ་རེད། དེ་འདྲ་གསུངས་པ་ནང་བཞིན་བྱས་ཨ་ནི་རྒྱལ་པོ་བདེ་སྤྱོད་བཟང་པོའི་བུ་དེས་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་དབུ་དེ་གྲི་ཐེངས་མ་ལྔ་བརྒྱབ་ནས་བཅད་པ་ཡིན་ནའི་ཨ་ནི་བཅད་མ་ཐུབ་པ་རེད། དེ་འདྲ་བཅད་མ་ཐུབ་པ་ཡིན་ཙང་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་ཞལ་ནས་ག་རེ་གསུངས་པ་རེད་ལབ་པ་ཡིན་ན་རྒྱལ་པོ་བདེ་སྤྱོད་ཀྱི་བུ་དེ་ལ་ཨ་ནི་རྩྭ་ཀུ་ཤ་ཅིག་ཨ་ནི་ཁྱེད་རང་ཁྱེར་ཤོག་འོ་དེ་འདྲ་བྱས་ནས་རྒྱལ་པོ་བུ་དེས་ཨ་ནི་རྩྭ་ཀུ་ཤ་ཅིག་མ་ཁ་སོ་རེ་ཁྱེར་ཡོང་བྱས་མགོན་པོ་ཀླུ་སྒྲུབ་ལ་ཕུལ་བ་རེད། མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་རྩྭ་ཀུ་ཤ་དེ་ཁོ་རང་གི་ད་ང་ཚོ་དབུ་དེ་བཅད་ནས་ཨ་ནི་མར་ས་ལ་ལྷུང་བ་དེ་ཨ་ནི་རྒྱལ་པོའི་བུ་དེ་ལ་ཕར་ལག་པར་སྤྲད་པ་རེད། འོ་དེ་འདྲ་བྱས་གང་ལྟར་དེ་སྤྱི་ཡོངས་ཀྱི་ད་ལོ་རྒྱུས་དེ་འོག་ལ་མར་ཞིབ་ཕྲ་ཡོང་གི་རེད། ག་རེ་བྱས་ནས་ཨ་ནི་གྲི་ཐེངས་མ་ལྔ་བརྒྱབ་ནས་བཅད་མ་ཐུབ་པ་དང་ཨ་ནི་རྩྭ་ཀུ་ཤ་གཅིག་གིས་མགོན་པོ་ཀླུ་སྒྲུབ་ཀྱི་དབུ་བཅད་ཐུབ་ཡ་རེད། ག་རེ་ཡིན་མིན་དེ་རྗེས་ལ་མར་གཏམ་རྒྱུད་ཐོན་ཡོང་གི་དེ་ཞུ་ཆོག་གི་རེད་བ། ད་མགོན་པོ་ཀླུ་སྒྲུབ་ཀྱི་དབུ་བཅད་ནས་ཨ་ནི་རྒྱལ་པོའི་ལག་པ་རྒྱལ་པོ་དེ་བུའི་ལག་པར་སྤྲད་པའི་སྐབས་ལ་རྒྱལ་པོའི་བུ་དེ་ཨ་ནི་མགོན་པོ་ཀླུ་སྒྲུབ་དབུ་དེ་མ་སྐྱོབ་པ་བྱས་ས་ཆ་ད་ག་རང་ལ་བཞག་ནས་ཨ་ནི་ཕྱིན་པ་རེད། དེ་འདྲ་ཡིན་དུས་ད་ད་ལྟ་ཆ་བཞག་པ་ཡིན་ན་མགོན་པོ་ཀླུ་སྒྲུབ་ཀྱི་དབུ་དེ་དང་ཨ་ནི་སྐུ་ལུས་གཉིས། ད་འགའ་ཤས་ནང་བྱས་པ་ནས་ཚུར་ཐག་ཉེ་རུ་ཉེ་རུ་ཕྱིན་ནས་ཨ་ནི་དབུ་དེ་སྐུ་ལུས་ལ་སྦྱར་བྱས་ཨ་ནི་སེམས་ཅན་གྱི་འགྲོ་དོན་གནང་བཞུགས་པ་དེ་འདྲའི་གསུང་གི་ཡོད་རེད། གང་ལྟར་དེའི་ནང་ལ་ཆ་བཞག་པ་ནས་ཨ་ནི་དབུ་དང་སྐུ་ལུས་ཀྱི་ཁོག་པ་གཉིས་ཀ་ལ་གང་ལྟར་རིན་པོ་ཆེ་འོད་ཟེར་འཕྲོ་ཡག་གི་ཁང་པ་ཅིག་གི་ནང་ལོགས་ལ་ཨ་ནི་བཞུགས་ཁྲི་སྒང་ལ་ཡང་བཞག་ཡོད་པ། འོ་དེ་འདྲའི་གི་གང་ལྟར་དེ་བཞག་པ་དེ་ལ་ཡང་ལྷ་དང་མི་དང་ད་ག་སོ་ར་གནོད་སྦྱིན་དང་དྲི་ཟ་ལ་སོགས་པ་དེ་ཚོས་ད་ཉིན་མཚན་དུས་དྲུག་ལ་ཡང་ཨ་ནི་རྟག་ཏུ་མཆོད་པ་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་ལ་ཡང་ཨ་ནི་གཏམ་རྒྱུད་རིང་པོ་ཡོད་རེད། གཏམ་རྒྱུད་རིང་པོ་ཡོད་པ་དེ་གས་ཞུ་གི་མེད། དེ་ལ་བཞག་གི་ཡིན་བྱས་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་གང་ལྟར་གསུངས་པ་དེ་འོ་དེ་རེད། ད་ང་ཐོག་ནས་མར་ལོ་རྒྱུས་ཞུས་ན། འོ་དེ་འདྲ་ཡིན་དུས་ད་གང་ལྟར་སྤྱི་ཡོངས་མགོན་པོ་ཀླུ་སྒྲུབ་ཀྱི་གང་ལྟར་སྨོན་ལམ་གྱི་སྐུ་དེ་བདེ་བ་ཅན་ལ་བཞུགས་ཡོད་རེད། ཨ་ནི་བཅོམ་ལྡན་འདས་འོད་དཔག་མེད་ཀྱི་གང་ལྟར་བྱང་ཆུབ་སེམས་དཔའ་བློ་གྲོས་རིན་པོ་ཆེ་ཟེར་གྱི་གང་ལྟར་མཚན་བཏགས་བྱས་ཨ་ནི་སྐུ་མདོག་ཆ་བཞག་པ་ན་སྐུ་མདོག་དཀར་པོ། ཨ་ནི་ད་ང་ཚོ་སྐུ་ཡི་ཆ་ལུགས་འདྲ་པོ་དེ་ཨ་ནི་ཕྱག་གཉིས་ཡོད་པ་བྱས། ཕྱག་གཉིས་ནང་ནས་ཕྱག་གཅིག་དེ་ཕྱག་གཡས་དེ་མཆོག་སྦྱིན་གྱི་ཕྱག་རྒྱ། ཕྱག་གཡོན་དེ་ལ་ཡང་ཨ་ནི་པདྨ་དཀར་པོ་བསྣམས་པ། འོ་དེ་འདྲ་ཅིག་ཡོད་རེད། བླ་མ་འདི་རྗེ་བཙུན་ཨ་ཝ་དྷཱུ་ཏི་པའི་ཞལ་ནས་ཆ་བཞག་པ་ཡིན་ན། ཨ་ནི་ངའི་བླ་མ་རྗེ་བཙུན་ཆེན་པོ་རྣལ་འབྱོར་གྱི་དབང་ཕྱུག་ཨ་ཝ་དྷཱུ་ཏི་པ་ཨ་ནི་མངོན་པར་ཤེས་པས་སྔོན་ཇི་ལྟར་མངའ་བ་བཞིན་དུ་ཞེས་སྔོན་མ་ད་མངོན་ཤེས་མངའ་བ་ཡིན་ཙང་སྔོན་མ་ག་རེ་ག་རེ་གཟིགས་པ་དེ་ཨ་ནི་ད་ག་རང་མ། ཨ་ནི་གཟིགས་ཡ་དང་ཨ་ནི་ཆོས་གསན་ཡ་དང་ལྷག་པར་དུ་ཨ་ནི་ཚངས་རིས་ལྷོ་ཕྱོགས་དཔལ་གྱི་རི་ལ་ཡང་གཟིགས་ནས་བཞུགས་པ། འོ་དེ་འདྲའི་བྱས་ནས་གང་ལྟར་འཕགས་པའི་སློབ་མ་ཆ་བཞག་པ་ཡིན་ན་འཕགས་པ་ཀླུ་སྒྲུབ་ཀྱི་སློབ་མ་ང་ཚོ་ཁ་སང་ཞུས་པ་ནང་བཞིན་རེད། སློབ་དཔོན་ཀླུ་ཡི་བྱང་ཆུབ་ཆ་བཞག་པ་ཡིན་ནའི་ཨ་ནི་ལྷོ་ཕྱོགས་དཔལ་གྱི་རི་ལ། འོ་ད་ལྟ་ཡང་ཨ་ནི་དགོངས་པ་མྱ་ངན་ལས་མ་འདས་པ་བྱས་དུས་རྟག་ཏུ་ཨ་ནི་མགོན་པོ་ཀླུ་སྒྲུབ་དྲུང་ནས་ཆོས་གསན་ནས་བཞུགས་ཡོད་པ། འོ་དེ་འདྲས་ཡོད་བྱས་བྱས་གང་ལྟར་དེ་གསུང་མཁན་སུས་གསུངས་པ་རེད་ལབ་ན་རྒྱ་གར་གྱི་བླ་མ་ཨ་ཝ་དྷཱུ་ཏི་པས་གསུང་གི་འདུག་བྱས། འོ་ད་ལྟ་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་འདི་ད་ལྟ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་གསུངས། ཨ་ནི་ད་ལྟ་ཟ་མ་ཏོག་བཀོད་པ་འོ་དེའི་ནང་ལ་གསུངས་པ་དེ་རེད། དེ་འདྲས་ཡིན་དུས་ཕྱི་ལ་ད་དུང་ཚོ་ཡང་ང་ཚོ་རྒྱ་གར་འཕགས་པའི་ཡུལ་གྱི་མཁན་པཎྜི་ཏ་མཚན་ལྡན། འོ་སྙན་གྲགས་ཅན་དེ་ཚོའི་གསུང་ནང་ལ་ཡོད་པ་ཡིན་ཙང་ང་ཚོས་དེ་ཚོ་ལ་ཡང་ཅིག་ཆ་འཇོག་དང་རིན་ཐང་སྤྲད་དགོས་ཅིག་རེད། ང་ཚོ་བོད་པའི་མཁས་པ་ཚོས་རང་བཟོ་བྱས་པ་མ་ཡིན་པ། འོ་དེའི་ཁུངས་འདྲ་བ་དེ་གཅིག་དེ་རེད། ད་དེ་ཡན་ཆད་དེ་གང་ལྟར་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་གསུང་ནང་ལོགས་ལ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་འགྲེལ་བའི་ག་རེ་ག་རེ་གསལ་མིན་དེ་གོང་ལ་ཡང་སྡེ་ཚན་བཞི་ལ་དབྱེ་བ་ཕྱེ་ནས་ངོ་སྤྲོད་ཞུས་ཟིན་པ། འོ་དེ་ཡན་ཆད་དེ་གང་ལྟར་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་གསུང་ནང་ལོགས་ལ་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་ག་རེ་གསལ་བ་དེ་གོང་ལ་ཡང་སྡེ་ཚན་བཞི་ལ་དབྱེ་བ་ཕྱེ་ནས་ངོ་སྤྲོད་ཞུས་པ་དེ་ཡིན། ད་དུམ་བུ་དེ་ཙམ་ཆགས་ཀྱི་ཡིན། ཐུགས་རྗེ་ཆེ།